བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་2་དང་། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་7་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྒྱ་གར་གྱི་ནང་པ་གཙོ་བོ་གྱུར་བའི་དད་ལྡན་མང་ཚོགས་ལ་བྱང་ཆུབ་སྤྱོད་འཇུག་ཆེན་མོའི་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པས་ལས་འཁུར་དམ་འབུལ་མཛད་སྒོ་བསྐྱར་དུ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་ནང་པ་གཙོ་བོ་གྱུར་བའི་དད་ལྡན་ཕྱི་ནང་མང་ཚོགས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། ད་རིང་ནས་བཟུང་ཚེས་པ་9་བར་ཉིན་གྲངས་གསུམ་གྱི་གསུང་ཆོས་འདི་བཞིན་གསོལ་འདེབས་ཞུ་མཁན་ནི། རྒྱ་གར་གྱི་ནང་པ་ཚོགས་པ་ནཱ་ལེནྡྲ་ཤིག་ཤ་ཞེས་པ་ཡིན་པ་རེད། ཆོས་འབྲེལ་གོ་སྒྲིག་ཚོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲིར་ཞབས་སོར་འཁོད་བསྟུན། To His Holiness, the 14th Dalai Lama of Tibet, Arya Avalokiteshvara, the foremost torchbearer of the Buddha's wisdom and compassion, the Vidyadhara of Indian wisdom. We, your chelas, with bowed heads and folded hands, place before you these traditional offerings. O Maha-Arya, please accept them, bless them, bless us, and give us your teachings. རྒྱ་གར་གྱི་གནའ་བོའི་སྲོལ་ལུགས་ལྟར་མཆོད་ཡོན་དང་ཞབས་བསིལ། མེ་ཏོག་བདུག་སྤོས། མར་མེ། དྲི་ཆབ། ཞལ་ཟས། རོལ་མོ་བཅས་ཀྱི་མཆོད་རྫས་སྣ་ཚོགས་འབུལ་ལམ་ཞུས་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྱི་སྔོན་འགྲོའི་བཀའ་སློབ་ཏུ། རྒྱ་གར་འཕགས་པའི་ཡུལ་འདི་ནི། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་མཛད་པ་བསྐྱངས་ཡུལ་ཞིག་ཡིན་པ་ཙམ་མ་ཟད། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདིའི་འབྱུང་ཁུངས་ཡང་ཡིན། བོད་ནང་ད་ལྟ་བར་ནང་ཆོས་འདི་མི་ཉམས་རྒྱུན་འཛིན་གྱིས་བདག་ཉར་བྱས་ནས། ད་ཆ་རིགས་གཅིག་ཕ་མེས་ནས་ཡིན་པའི་ནང་པ་དང་རིགས་གཅིག་བར་སྐབས་ནས་ནང་ཆོས་ལ་དོ་སྣང་གསར་བ་སླེབས་བསྡད་མཁན་སོགས། རྒྱ་གར་འཕགས་པའི་ཡུལ་གྱི་ཆོས་གྲོགས་ཚོ་ལ། ཆོས་འབྲེལ་བསྩལ་རྒྱུ་བྱུང་བ་འདི་མགོན་པོ་གང་ཉིད་མཆོག་ལ་དམིགས་བསལ་གྱི་ཐུགས་ཚོར་ཡོང་བཞིན་ཡོད་པ་བཀའ་ཕེབས་སོང་། དེ་བཞིན་༸གོང་ས་མཆོག་གིས་དེང་སྐབས་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཚད་མ་རིག་པའི་ཐོག་ནས་དཔྱད་པ་བྱེད་རྒྱུ་ཡོད་བསྡད་པ་འདི་ལ། ནུབ་ཕྱོགས་ལུང་པ་ནང་ཆོས་དང་འབྲེལ་བ་མེད་པའི་ཚན་རིག་པའི་ནང་ནས་ཀྱང་དམིགས་བསལ་དོ་སྣང་དང་། རྒྱ་གར་ནང་ནས་ནང་ཆོས་ལ་དོ་སྣང་གསར་བ་སླེབས་བཞིན་ཡོད། ནང་ཆོས་འདི་རྒྱ་གར་རང་གི་ཕ་མེས་ནས་བརྒྱུད་པའི་ཆོས་བརྒྱུད་དང་ལྟ་གྲུབ་ཟབ་མོ་ཞིག་ཆགས་བསྡད་ཡོད་སྟབས། རྒྱ་གར་བས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་སླེབས་བཞིན་པ་འདི་རྒྱུ་མཚན་ལྡན་པ་ཞིག་དང་ཤིན་ཏུ་འོས་པ་ཞིག་ཀྱང་ཡིན་ཅེས་བཀའ་གནང་སོང་། དུས་རབས་20་པའི་སྨད་ཆ། དུས་རབས་21་པའི་ད་དེའི་དུས་ཚོད་ཅིག་ཁ་ཐུག་དེ་ཅིག་ནུབ་ཕྱོགས་པའི་ཐོག་མ་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཅིག་རིག་པའི་ཐོག་ནས། ཚད་མ་རིག་པའི་ཐོག་ནས་དཔྱད་པ་བྱ་དགོས་དོ་སྣང་དམིགས་བསལ་ཅིག་ཡོང་བསྡད་འདུག་བ། ས་དེ་ནས་ཅིག་ད་དུས་ཚོད་འདི་ཡང་རྒྱ་གར་རང་གི་ནང་ལོགས་ནས་དེ་འདྲའི་གི་ད་ཅིག་སོ་སོའི་ཕ་མེས་ད་གཅེས་ནོར་རེད། དཔལ་ནཱ་ལེནྡྲའི་ད་ཅིག་ཆོས་བརྒྱུད་དེ་འདྲའི་ཐོག་ལ་ཡང་ཕྱི་ནང་ནས་དོ་སྣང་རེ་གསར་བ་སླེབས་བསྡད་ཡ་དེ་རྒྱུ་མཚན་ལྡན་པ་རེད་ལ་ཤིན་ཏུ་འོས་པ་ཞིག་རེད་ཤག་ཐེངས་འདིར་བཀའ་ཆོས་ཞུ་མཁན་ལ་རྒྱ་གར་བ་1800་ལྷག་དང་ཕྱི་རྒྱལ་བ་1600་ལྷག་དེ་བཞིན་བོད་རིགས་སེར་སྐྱ་མི་མང་སོགས་མི་གྲངས་4500་མ་ཟིན་ཙམ་ཞིག་དང་། རྒྱ་ནག་སྐམ་ས་ནས་མི་ཉུང་བ་ཞིག་བཅས་མདོར་ན་ཕྱི་རྒྱལ་ཡུལ་གྲུ་78་ནས་ཆོས་ཞུ་བ་མི་གྲངས་8000་མ་ཟིན་ཙམ་ཞིག་བཅར་ཡོད་པ་རེད། ཐེངས་འདིའི་ཆོས་འབྲེལ་ནང་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་བཞི་པའི་འཕྲོ་སྐྱོང་མཛད་བཞིན་པ་རེད། གཤམ་ལ་བཀའ་ཤག་སྐབས་15་པའི་སྲིད་སྐྱོང་དང་བཀའ་བློན་རྣམ་པས་དམ་འབུལ་གྱི་ལས་རིམ་ཞིག་བསྐྱར་དུ་གཟིགས་པ་ཞུ་བ་ཡིན། ཟླ་བ་སྔ་མའི་ཚེས་པ་27་ཉིན་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་བདམས་ཐོན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་བ་རེད། བདག་ཞེས་བགྱི་བ། བདག་བློ་བཟང་སེང་གེ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་ བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུ། རང་ནུས་གང་ཐད་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་བློ་བཟང་སེང་གེ་ཞེས་བགྱི་བ། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་དང་། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་དང་། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། འབྲེལ་བའི་གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐོག་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། མཛད་སྒོ་གནང་ས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་གནང་བ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཕྱི་ནང་སྐུ་མགྲོན་རྣམ་པ། སྲི་ཞུའི་ལས་བྱེད། རྡ་རམ་ས་ལ་ཁུལ་གྱི་ཕྱི་ནང་སེར་སྐྱ་མི་མང་བཅས་མི་ཚོགས་སྟོང་ཚོ་ཁ་ཤས་མཉམ་ཞུགས་གནང་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15པའི་བཀའ་བློན་རྣམ་པའི་མཚན་གཞུང་གྲོས་ཚོགས་སུ་མིང་འདོན་གནང་བ་དང་སྦྲགས། གྲོས་ཚོགས་ནས་མང་མོས་ཐོག་འོས་འདེམས་བྱུང་ནས་དེ་ཉིན་ཉིན་རྒྱབ་ཏུ་བཀའ་བློན་རྣམ་པའི་ལས་འཁུར་དམ་འབུལ་ཞུས་པ་རེད། བདག་གཡུ་ཐོག་ཀརྨ་དགེ་ལེགས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་གྱི་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནི་ཕྱི་ལོ་1955ལོར་འཁྲུངས་ཤིང་། ནང་པའི་གཞུང་ཆེན་ཐོག་ལ་སློབ་གཉེར་གནང་བ་དང་། དེ་བཞིན་དབྱིན་ཇིའི་སྐད་ཡིག་ཐོག་ལ་གཙུག་ལག་རབ་འབྱམས་MA་ཐོན་པའི་རྗེས་སུ། ཕྱི་ལོ་1986ལོར་གཞུང་ཞབས་སུ་འཛུལ་ཞུགས་ཀྱིས་རིམ་བཞིན་ཆོས་རིག་དྲུང་ཆེ་དང་ཉི་ཧོང་སྐུ་ཚབ་དོན་གཅོད། ཤེས་རིག་དྲུང་ཆེ་བཅས་གནང་བ་དང་། ཕྱི་ལོ་2012ལོ་ནས་བཀའ་དྲུང་ཡིག་ཚང་གི་དྲུང་ཆེའི་ཐུགས་འགན་བཞེས་མུས་ཐོག་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། བདག་ཞེས་བགྱི་བ། བདག་ཁོ་ལ་ཚང་བསོད་ནམས་སྟོབས་རྒྱས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱས་མཆོག་ནི་ཕྱི་ལོ་1954ལོར་འཁྲུངས་ཤིང་། སློབ་ཐོན་བྱུང་བའི་རྗེས་སུ་1979ལོ་ནས་གཞུང་ཞབས་སུ་ཞུགས་ཏེ་ཐེམ་པ་རིམ་འཛེགས་ཀྱིས་ཕྱི་ལོ་2001ལོ་ནས་དྲུང་ཆེའི་ལས་གནས་ཐོག་སྣེ་ལེན་འབྲེལ་མཐུད་ཁང་གི་འགན་འཛིན་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ། མ་སུ་རི་བོད་ཕྲུག་ཁྱིམ་སྡེའི་དྲུང་ཆེ་བཅས་གནང་བ་དང་། ཕྱི་ལོ་2012ལོ་ནས་བཟུང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་གནང་ཡོད་པ་རེད། བདག་ཞེས་བགྱི་བ། བདག་ཀརྨ་ཡེ་ཤེས་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་ཀརྨ་ཡེ་ཤེས་མཆོག་ནི་ཕྱི་ལོ་1965ལོར་འཁྲུངས་ཤིང་། ཉེ་བའི་གཙུག་ལག་རབ་འབྱམས་པ་BA་དང་། དགེ་རྒན་འོས་སྦྱོང་B.Ed་ཐོན་པའི་རྗེས། ཕྱི་ལོ་1990ལོ་ནས་ལོ་བཞིའི་རིང་དགེ་རྒན་དང་། 95ལོ་ནས་སྐབས་གཉིས་ཀྱི་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་ལས་ཁུར་ཞུས་པ་དང་། ཕྱི་ལོ་2003ནས་2011བར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྤྱི་ཁྱབ་ རྩོམ་སྒྲིག་འགན་འཛིན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་13་དང་14། 15་བཅས་ཀྱི་སྤྱི་འཐུས་ཀྱི་ལས་ཁུར་གནང་ཡོད། བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནི་1953་ལོར་འཁྲུངས་ཤིང་མཐོ་སློབ་ཐོན་པའི་རྗེས་1979་ལོར་སྐབས་བདུན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བདམས་ཐོན་དང་། 1983་ནས་གཞུང་ཞབས་སུ་ཞུགས་ཏེ་རིམ་པས་ཟློས་གར་འགན་འཛིན་དང་ཤེས་རིག་དྲུང་ཆེ། ནང་སྲིད་དྲུང་ཆེ་བཅས་གནང་བ་དང་། དེ་ནས་2012་ལོར་སླར་ཡང་ཤེས་རིག་དྲུང་ཆེ་གནང་མུས་ཐོག་ཕྱི་ལོ་2014་ལོར་སྐབས་14་པའི་བཀའ་ཤག་ཏུ་འོས་ཐོན་གྱིས་ཤེས་རིག་བཀའ་བློན་གྱི་མཛད་འགན་བཞེས་ཡོད་པ་རེད། བདག་ཞེས་བགྱི་བ། བདག་བླ་བྲང་འཕགས་པ་ཚེ་རིང་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་ནི་1965་ལོར་འཁྲུངས་ཤིང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་པའི་རྗེས་1992་ལོར་བཙན་བྱོལ་དུ་འབྱོར་བ་དང་། 1993་ནས་གཞུང་ཞབས་སུ་ཞུགས་ཏེ་ཐེམ་པ་རིམ་འཛེགས་ཀྱིས་2014་ལོ་ནས་བདེ་སྲུང་ལས་ཁུངས་ཀྱི་འཛིན་སྐྱོང་དྲུང་ཆེ་གནང་ཡོད་པ་རེད། བདག་ཞེས་བགྱི་བ། བདག་ཆོས་སྐྱོང་དབང་ཕྱུག་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བཀའ་བློན་ཆོས་སྐྱོང་དབང་ཕྱུག་ནི་1971་ལོར་འཁྲུངས་ཤིང་། ཉེ་བའི་གཙུག་ལག་རབ་འབྱམས་པ་BA་ཐོན་པའི་རྗེས། ཕྱི་ལོ་1995་ལོ་ནས་2001་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་དང་། 2002་ནས་6་བར་འཕགས་བོད་འབྲེལ་མཐུད་འགན་འཛིན། 2008་ནས་2015་བར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་གནང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྐབས་14་པ་དང་སྐབས་15་པའི་སྤྱི་འཐུས་ཀྱི་ལས་ཁུར་གནང་མྱོང་བ་རེད། དངོས་གྲུབ་ཚེ་རིང་མཆོག་ཨ་རིར་ཐོངས་མཆན་དུས་འགྱངས་ཞུ་རྒྱུའི་ཆེད་དུ་ཕེབས་ཡོད་སྟབས། ཤེས་རིག་ལས་ཁུངས་ཀྱི་བཀའ་བློན་སྲིད་སྐྱོང་མཆོག་ནས་གཅིག་ལྕོགས་གནང་རྒྱུ་དང་། ཕྱིར་འཁོར་མཚམས་དམ་འབུལ་ཞུས་ནས་ལས་འགན་བཀོད་སྒྲིག་གནང་རྒྱུ་རེད་འདུག་དེ་བཞིན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་ལ་ཕྱི་དྲིལ་བཀའ་བློན་གྱི་ལས་འགན་བཀོད་སྒྲིག་གནང་ཡོད་ཀྱང་། བཅའ་ཁྲིམས་དོན་ཚན་21་པ་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་ཁོངས། རང་ལོ་35་ཧྲིལ་པོ་མ་ལོན་པའི་དབང་གིས་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། འདི་ནས་བཀའ་བློན་རྣམ་པར་མ་འོངས་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཞུས་པའི་ཁ་སང་གི་ལས་རིམ་ཁྲོད་ནས། བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་གི་ལས་རིམ་དེ་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། ད་སྐུ་ངོ་མཆོག་ལ་བཀའ་ཤག་སྐབས་15་པའི་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་དུ་བདམས་ཐོན་བྱུང་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་མ་འོངས་ལོ་ལྔའི་ནང་ལོགས་ལ་ཨ་ནི་སྐུ་ངོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོའི་ལྟ་གྲུབ་གཞིར་བཞག་ཐོག་ནས་ཕྱག་ལས་ག་འདྲ་འདྲ་བོ་ཞིག་གནང་རྩིས་ཡོད་ན། ད་ལྟ་བར་དུ་ད་གཞུང་གི་ལས་བྱེད་བྱས་ནས་ལོ་23་འགྲོ་གི་འདུག་དེའི་བར་དེ་བཀའ་ཤག་གི་འགོ་ཁྲིད་འོག་ནས་ང་ཚོ་ཤར་བསྐྱོད་ཀྱིས་འགྲོ་གི་ཡོད་རེད། མ་གཞི་བཀའ་ཤག་སྐབས་སྔོན་མ་ན་འགྲིག་གི་རེད། དེའི་སྔོན་མ་ན་འགྲིག་གི་རེད། དབུ་མའི་ལམ་ད་ག་རེ་ལབ་དགོས་རེད། གང་ཅིའི་ཐད་ནས་ད་གོང་གི་ལྟ་གྲུབ་གསུམ་དང་དེའི་སྒང་ལ་ཅིག་ང་ཚོ་ཤར་བསྐྱོད་ཅིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་འགྲོ་ཡ་ཡིན་གཅིག་མིན་གཅིག་ཉན་རོགས་བྱས་ནས་ཅིག་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་རིང་གི་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་ཨེ་ཤེ་ཡ། ཤིས་ཙང་ཀྲི་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་4་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ལག་དང་ནབ་སོ་དང་སྤྱི་ཚེས་8་ཡིན་ཅིང་འབྱུང་འཕྲོད་ནི་ཆུ་གཉིས་དང་ཆུ་རླུང་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་5་དང་སྐར་མ་48་རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཆུ་རགས་བཟོ་བཅོས་དང་གྲུ་བ། བག་མའི་དགའ་སྟོན་བྱེད་པ། རབ་བྱུང་བ་ཕྱིར་བསྐྱོད་པ། སྨན་སྦྱོར་བྱེད་པ། རྩོད་རྙོག་ལ་ཐག་གཅོད་བྱེད་ཡག་དེ་བཞིན་ཁ་མཆུ་ཞུ་གཏུག་བྱེད་ཡག་སོགས་ལ་ངན་ཞིང་ ལོ་རྟགས་རྟ་སྦྲུལ་གཉིས་པོའི་བཤད་ས་ཡིན་པས་དེ་གཉིས་དབྱེ་འབྱེད་དང་ཕྲ་མ་སོགས་ཞུ་མཁན་མོས་མཐུན་བྱུང་ངོ་ཡོད། ཐུགས་རྗེ་ཆེ།